ཨོ་མི་ཁྱི་འདི་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དང་དེ་ནི་དེ་རིང་ང་རོང་པ་གི་ཡུལ་ལ་ཡོད། བ་ཁུ་ནེ་པེ་སི་ན་གིན་ཆོས་གྲོགས་ཀྱི་ཡུལ་ལ་ཡོད། ཡ་བུ་ནས་ཆུ་ཚོད་1དང་ཕྱེད་ཚོད་གཉིས། 1 དང་ཕྱེད་ཚོད་འགོར་ར་ལ། པག་པག་ལ་འགྲོ་ན། དེ་ནི་བཱས་ལ་འགྲོ་ན་ཆུ་ཚོད་3དང་ཕྱེད་ཚོད་འགོར་ཡོད་འགྲོ། དེ་རིང་གནམ་གཤིས་མི་ཞིག་གི་སྐྱིད་ད་འདུག་དེ་ནས་ངའི་དོན་དུ་གནམ་གཤིས་ཧོ་དེ་རེད། ས་ལ་མཐོང་ཡིན། དེ་ནས་དུ་ག་དུ་ག་འོའི་ཕྱོགས་ནས་དེ་གངས་མཐོང་བ་ལགས་ས། ཐ་ན་མི་མཐོང་བ། སྨུག་པོ་འདུག་སྨུག་པོ་དང་ཤིང་པ་འདུག་ཡིན་ན། དེ་རིང་དང་དེ་རིང་གི་ལད་མོ་བསུ་བ་ལ། ཧུང་གིན་ལད་མོ་བསུ་བོ་ལ། དེ་ནས་ལད་མོ་དང་པོ་ང་རྡ་སའི་ལ་ཧོང་རང་གངས་རི་མི་གཅིག་གི་ཟེ་ཡ་ཐོ་བཟུང་། དེ་ནས་དེང་སང་དུ་རུ་ཐོ་ཐོ་དང་ང་ཡེ་ཆི་དི་ཡོད་ད་ད། དེ་ནས་ད་སྟབས་ཀྱིན་ན་ན་ཨ་ལུ་དེ་ནས་ཚུག་ཚུག་བཏབ་ཡོད་ད་ལ། དེ་ནས་དུ་རུ་ངའི་ཆོས་གྲོགས་ཀྱི་ཁང་པ་ཨ་རུང་ཁ་འདུག་དེ་ནས་སྐྱིད་པོ་མ་ཧེ་ཧེ་ཁི་རི་ཉ་པི་གང་དང་དེ་ནས་ཧོ་དི་ཆོས་གྲོགས་ཀྱི་ནང་མི་གིས་ང་ལ་ཀོ་ཏོ་ཀོ་ཏི་རོ་ཧོ་བ་ཡོད་ཟིན་འཇོག་རེ་ལ་ཡིན་ན་ཏི་རོ་ཏི་ཡོད་ཟིན་ཏི་ཀོ་ཏོ་ཀི་ཏི་རོ་ང་ལ་སྤྲད་སོང་། མི་ཞིག་གི་ཤི་བ་བཤད་སོང་། ཤི་བ་ཧོ་བ་སྤྲད་ལས་ཧོ་བ་ཡོད་ཟིན་ཡོད་ལས་ཤི་བ་དེ་རེ་བཤད་ལི། དེ་ནས་ཤི་བ་འདུག་དེ་ནས་ཆ་མོ་ཤ་མི་ཞིག་གི་ཤི་བ་སྤྲད་སོང་། དེ་ནས་ངོ་ཤེས་ཀྱིན་རོགས་ཤེ་མ་དུ་རུ་ཡུལ་ལ་ཐུག་སོང་། དེ་ནས་ད་ང་དང་ང་ཡི་ཆོས་གྲོགས་ཡ་བུ་རུ་ལོག་སྐད་ཆི་རི་ཡ་ཡ། ཆོས་གྲོགས་ཀྱི་ཡུལ་གྱི་ཤིང་ཧོ་དེ་རེ་མཐོང་ཡིན། དེ་ནས་འོའི་ཕྱོགས་ལ་ཡི་ཅི་ཅིག་ལས་ཀ་བྱེད་དེ། དེ་ནས་ཆུ་ཚོད་ག་ཚོད་ཆུ་ཚོད་9པ་སིན་ཉེ་བྱེད་དེ། སིན་ཉེ་ལ་སྐར་མ་10ཙམ་ལྷག་གི། དེ་ནས་དེ་རིང་གི་གནམ་གཤིས་མི་ཞིག་གི་སྐྱིད་ད་ས་ལ་འདུག་དང་ཨིན་ཌྲའི་ཝར་ལ་ཨིན་ཌྲའི་ཝར་སྦག་སྦག་ལ་ཧོ་བི། དེ་ནས་སྦག་སྦག་ལ་ཧོང་ཨ་རང་ཏི་རེ་ཅིག་ཆ་ར་བརྒྱབ་སོང་། ཡིན་ན་ཏི་རེ་ཅིག་མ་ན་མ་བ་བ་གི་མི་འདུག་དེ་ནས་ཤིང་པ་ཨ་རུང་འདུག་ཤིང་པ་ཧ་མི་མ་མི་འདུག་དེ་ནས་ཡུལ་ལས་ཡ་ལ་འགྲོ་ན་ལྟ་བུ་ལྟད་མོ་དེ། ཆོས་གྲོགས་དེ་རོང་པ་ཆོས་གྲོགས་མི་ཞིག་གི་ཉམ་ཆུང་བ་དང་གོམས་གཤིས་ཁ་འདུག་ང་ལ་ཨེན་དུ་རུ་ནེ་པ་ལི་ལབ་པ་ལ། ཀེར་ཀི་ཙན་ཏ་ལ་ནེ་པ་ལི་སྐད་ལབ་པ་ལ། དེང་སང་ང་ཡི་ནེ་པ་ལི་སྐད་ཧ་མི་ཁ་མི་ཤེས། ཤེས་ད་ཤེས་ལ་ལ་ཡིན་ན་ཁ་ནས་མི་དགའ་མོ་མ་མི་ཤོར་ར། ལོ་སྐད་ལོ་དུ་ག་དུ་ག་ལོ་སྐད་ལས་ནེ་པ་ལི་སྐད་ཁོ་ཐོ་བ་ཅིག་ཁ་ནས་ཤོར་རི། ཡིན་ན་ཧོ་དི་ཧོ་དེ་རེ་མཐོང་ཡིན། ཆོས་གྲོགས་ཀྱི་ཨ་ཀི་ཨ་མ་དེ་ནས་ངོ་ཤེས་ཀྱིན་མེ་མེ་ཞིག་དུ་རུ་དེ་ད་ལ། ཆོས་གྲོགས་མང་ཆེ་ལ་ལི་ཕུར་ཁུའི་ཨ་ཅོ་དང་ཨ་ཅོ་གི་སྐད་མི་མོ་ལ་དེ་ད་ལ། དེ་ནས་ད་ཏབ་ལི་ཁུ་ལའི་ཧུང་ཡིན། དེ་ནས་ལྗང་ལྗང་ཐིང་འདུག་ཧོ་དི་གྲོ་ལགས་ས། ཐོ་ང་ཡི་གི་གྲུ་གཟིངས་མ་རན་པ་ལ་འོ་ཡི་ཕྱོགས་ལ་ཐོ་2། ཡ་ད་དེ་ནས་ཏུ་རུ་གྷི་རིན་ཧའུ་སི་སྔོ་ཚལ་པག་སེ་གི་པག་སེ་ཡིན་འགྲོ་ཡང་ན་ཁྱེད་འདི་ན། དེ་ནས་འོ་འདི་ལུད་འདི་ལུད་ཀྱི་ཤག་ཏེ་དེ་འདུག་དེ་འདི་ལུད་འདི་ཇུ་ཏེ་ཤག་ཤག་ག་ལ། དེ་ནས་འོ་དེ་ནས་བ་ཀུན་ནས་བེ་སི་ནང་དུ་འོ་དེ་ཡུལ་ནང་དུ་གྲོང་པ་ག་ཚོད། གྲོང་པ་400་500་ཡིན་འགྲོ། འོ་དེ་ནས་གཉིས། ཤིང་ལས་ཀྱི་སྐོར་ལ་ཧ་མི་མེ་ཤེས་འོ་དེ་ཆེ་རེ་ངའི་འགྲེལ་བཤད་ཁྱེད་རྒྱ་ལ་གོ་ཐོ་ཨ་ཡོད་འགྲོ། ཡིན་ནམ། ག་ལེ་ག་ལེ་འདི་ཕྱོགས་ལ་སླེབས་ཏེ་ཤིང་ལས་ཀྱི་སྐོར་ལ་དེ་རེ་ཅིག་ཧ་གོ་ལི། དེ་ནས་ང་ཚ་ཁིན་ས་ཆ་ཨ་རི་ལ་ཤིང་གི་ལས་ཀ་མི་བྱེད་ད་ལ། རྒྱལ་ས་ཁོ་རང་ལ་དེ་ནས་རྒྱལ་ས་ལ་ཚར་ཏེ་དེ་ནས་ཤིང་གི་ལས་ཀ་གི་སྐོར་ལ་དེ་རེ་ཅིག་མ་ན་མེ་ཤེས་འོ་དེ་ཆེ་རེ་ཁུ་ཡང་ཅི་འོ། ཡང་ན་ནོར་ན་དེ་ཤེས་ནོར་ན་འོག་ལ་ཀོ་མེན་ཊི་ལ་ཁྲི་འོ་ཁྱེད་ནོར་འདུག་ཡིན་ནས་རེད།